ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་སྤུན་ཀྱག་སྐོར་ལ་ཐོག་མར་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་དེང་སང་དེ་ཅིག་གི་ཆོས་སྒྲུབ་ཡ་གི་ད་དུས་ཚོད་ཞེ་དྲག་རག་གི་མི་འདུག་དཀའ་ལས་ཁག་པོ་ཞིག་འདུག་ལབ་ཡ་དེ་འདྲས། ད་ཡང་ཁ་ཅིག་དེ་འདྲས་བཤད་ཡོང་གི་དེ་འདྲས་བསམ་ཚུལ་དེ་འདྲས་བཤད་ཡོང་གི་དེ་འདྲས་འདུག་ད་ང་འདྲ་བོ་ཞིག་གི་ཐེབས་ཆག་ཅིག་གིས་ད་ཅིག་གི་དེ་འདྲས་ཁྱེད་རྣམ་པ་གི་བསམ་ཚུལ་ཆ་ཚང་ངེད་ཀྱི་སྐོང་ཐུབ་ཡ་གི་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་དེང་སང་དུས་རབས་ད་སྐྱེས་བུ་བདག་ཉིད་བླ་མ་དང་འདི་ནང་བཞིན་གྱི་དགེ་བའི་བཤེས་གཉེན་གྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡུ་ཊུབ་ནང་ལོགས་ལ་ལམ་སྟོན་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། འདི་ཆ་ཚང་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་དང་། ད་དེ་རིང་ངེད་ཀྱི་ད་ཅིག་གི་བསམ་ཚུལ་གྱི་སྒོ་ནས་ཚིག་ཁ་གཉིས་གསུམ་ཅིག་ད་དེ་སྐར་མ་གཉིས་གསུམ་ཅིག་མར་ཞུ་ཡ་ཡིན། སྐར་མ་གཉིས་གསུམ་ཅིག་མ་གཏོགས་ཡང་དུས་ཚོད་མང་པོ་ཞིག་བཟོ་བཞག་ན་ཡང་མིག་ལྟ་ན་དེང་སང་དུས་རབས་དཀའ་ལས་ཁག་པོ་རེད། ད་དེ་འདྲ་ཡིན་དུས་ཀ་ད་དུས་ཚོད་མི་འདུག་ཞེས་པའི་ཚིག་དེ་རྐྱེན་ག་འདྲ་ཞིག་ནས་ཡོང་གི་རེད་ཞུ་བ་ཞིག་ཡིན་ན། རང་གི་མི་ཚེ་ལ་ཤ་ཚ་དང་རང་གི་མི་ཚེ་ལ་བརྩེ་བ་མེད་པའི་རྒྱུ་རྐྱེན་ལ་བརྟེན་ནས་དེ་ནི་ཆོས་སྒྲུབ་ཡས་ཀྱི་དེ་དུས་ཚོད་དེ་རག་གི་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་ཕྱིའི་འཇིག་རྟེན་གྱི་ཅིག་ད་ཟིང་ཆ་ཆེན་པོ་འདི་ལ་ཅིག་ག་རེ་བྱེད་ན་ཡང་ཅིག་དུས་ཚོད་མང་པོ་ཞིག་སྤྲད་ཐུབ་ཡ་ལ་སོགས། ད་ཧ་ལམ་ད་ཅིག་མོ་བེལ་དེ་ཚོ་ལྟ་ཡ་ཡིན་ན་ཡང་དུས་ཚོད་ད་ཅིག་ཧ་ལམ་དཔེ་ཟབ་པ་དང་རྒྱ་ཆེན་པོ་ཞིག་ཡིན་པ་འདྲ་བོ་ཞིག་ང་ཚོས་དུས་ཚོད་བཏང་ཐུབ་ཀྱི་ཡོད་རེད། ང་ཚོ་དངོས་གནས་འཁོར་བ་ཐོག་མ་མེད་པ་ནས་ད་སྡིག་པ་བསགས་ནས་ད་ཅིག་ད་ལྟ་བར་དུ་འཁོར་བའི་སྡུག་བསྔལ་ལ་མནར་དང་མནར་བཞིན་པ་རེད་འདུག་ད་འདི་སྡུག་བསྔལ་ལ་ཐར་བྱེད་ཀྱི་ཆེད་དུ་ངས་དམ་པའི་ཆོས་ཡག་པོ་ནག་པོ་ཞིག་སྒྲུབ་ཀྱི་ཡིན་ད་བསམ་པའི་གི་ཀུན་སློང་འདི་མེད་པའི་རྒྱུ་རྐྱེན་ལ་ག་འདྲ་ཆགས་ཀྱི་ཡོད་ལབ་ན། རང་གི་མི་ཚེ་ལ་ཤ་ཚ་དང་རང་གི་མི་ཚེ་ལ་བརྩེ་བ་མེད་པའི་རྒྱུ་རྐྱེན་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་དངོས་གནས་ཁོ་རང་ཅིག་དུས་ཚོད་ཆོས་སྒྲུབ་པའི་ལ་དུས་ཚོད་མི་འདུག་ཞེས་པའི་ཚིག་འདི་རྒྱུ་རྐྱེན་ག་བ་ལ་སླེབས་ཀྱི་འདུག་ལབ་ན། རང་གི་མི་ཚེ་ལ་ཤ་ཚ་དང་རང་གི་མི་ཚེ་ལ་བརྩེ་བ་མེད་པའི་རྐྱེན་གྱིས་ད་འདི་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། འདི་རང་རང་གིས་བརྟག་དཔྱད་བྱེད་དགོས་རེད། རང་རང་གིས་བརྟག་དཔྱད་བྱེད་དགོས་རེད་མ་གཏོགས་དུས་ཚོད་མི་འདུག་ལབ་ཡ་དེ་དུས་ཚོད་མི་འདུག་ལབ་མཁན་ད་རང་གི་སེམས་ཀྱིས་ལབ་ཀྱི་ཡོད་རེད། རེད་བ། མོ་བེལ་ལྟ་ཡ་ལ་དུས་ཚོད་འདུག་འཁོར་བའི་སྡུག་བསྔལ་འདི་ལ་མ་ཐར་ཡ་གི་ཆེད་དུ་འདི་སྡུག་བསྔལ་འདི་ལ་འཇུག་ཡ་གི་ཆེད་དུ་ང་ཚོ་ལ་དུས་ཚོད་འདུག་འདི་དུས་ཚོད་ཚང་མ་སུ་གིས་བཟོ་བ་རེད་ལབ་ན་རང་གི་སེམས་ཀྱིས་བཟོ་བ་རེད། རེད་བ། ད་རང་འཁོར་བའི་སྡུག་བསྔལ་ལ་ཐར་བྱེད་ཀྱི་ཆེད་དུ་དུས་ཚོད་ཡོང་ཡ་གི་ཆེད་དུ་རང་གི་མི་ཚེ་ཤ་ཚ་བཞག་རང་གི་མི་ཚེ་བརྩེ་བ་བཞག་རེད་བ། འོ་ད་འཁོར་བའི་སྡུག་བསྔལ་གྱི་དུས་ཚོད་ཀྱི་ད་ཅིག་ལོ་རྒྱུས་སྐོར་མང་པོ་ཞིག་ཞུ་བ་ཞིག་སྐར་མ་གཉིས་གསུམ་ལ་ཞུ་ཐུབ་ཡ་ཡོད་མ་རེད། ད་ངའི་བསམ་ཚུལ་དང་ཟུང་དུ་འབྲེལ་ནས་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་སྤུན་ཀྱག་ཀུན་ལ་ཚིག་རེ་རེ་ཕན་ཐོགས་ན་ཡང་དགེ་བ་ཡིན་བསམ་པའི་གི་ཀུན་སློང་དཀྱུས་མ་མེད་པ་ཞིག་འཁྱེར་ནས་ངས་ཁྱེད་རྣམ་པ་ལ་ཞུ་གི་ཡོད། འོ་ད་དུས་ཚོད་རིན་ཐང་དེ་ཆོས་སྒྲུབ་ཡ་ལ་དུས་ཚོད་མི་འདུག་ཞེས་པའི་ཚིག་དེ་གོང་དུ་ཞུ་བ་ནང་བཞིན་གྱི་ཤ་ཚ་མེད་པའི་རྐྱེན་ལ་ད་འདི་ཡོང་གི་ཡོད་རེད་ཟེར་ཞུ་ཡ་ཡིན། ཆ་ཚང་གི་ཐུགས་ལ་བཞག་རོགས་གནང་། རེད་བ། རང་གི་མི་ཚེ་ཤ་ཚ་བཞག་རང་གི་མི་ཚེ་བརྩེ་བ་བཞག་བརྩེ་བ་དེ་འདྲ་ཞིག་བཞག་ནས་དུས་ཚོད་བཟོ་དགོས་ཀྱི་ཡོད་རེད་མ་གཏོགས་དུས་ཚོད་བཟོ་བར་བྱེད་པ་ལ་རང་གི་དྲན་ཤེས་བསྟེན་ནས་བཟོ་དགོས་ཀྱི་ཡོད་རེད་མ་གཏོགས་བག་མེད་དུ་དབང་དུ་འགྲོ་བསྡད་ཀྱི་ཡོད་རེད། དེང་སང་ང་ཚོ་འཁོར་བའི་སྡུག་བསྔལ་ལ་ད་ཅིག་ག་ལ་སྡུག་བསྔལ་དེ་ལ་ཅིག་འཇུག་ཡ་དང་ཅིག་རྒྱུ་དཔལ་འབྱོར་བསགས་ཡ་ལ་སོགས་པ་དེ་ཚོ་ག་ཚོད་ཅིག་བྱེད་པ་ཞིག་ན་མཐར་རྒྱུ་དཔལ་འབྱོར་དཀར་རོ་དཀར་རོ་ས་ཡ་དུང་ཕྱུར་ཡོད་ན་གཡུག་ནས་འགྲོ་གི་ཡོད་རེད་བ། ད་དམ་པའི་ཆོས་སྒྲུབ་ཡ་གི་ཆེད་དུ་ང་ཚོ་དུས་ཚོད་མི་འདུག་ལབ་ཡ་དེ་ཤ་ཚ་མེད་པའི་རྐྱེན་ལ་སླེབས་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་སུ་རང་གི་མི་ཚེ་ལ་ཤ་ཚ་ཞིག་དང་རང་གི་མི་ཚེ་ལ་བརྩེ་བ་ཞིག་ཡོད་ན་དུས་ཚོད་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་འདྲའི་ནང་བཞིན་གྱི་ང་ཚོ་འཇིག་རྟེན་གྱི་ད་ཅིག་ཁྲ་ལས་ཁྲ་མི་ཡོད་རེད། སྤུ་གུ་ད་ཆ་ཚང་ལྟ་དགོས་དགོས་ཡོད་རེད། བཟའ་ཚང་ཡིན་ན་ཁྱིམ་ཚང་ནས་འཛིན་སྐྱོང་བྱེད་དགོས་དགོས་ཡོད་རེད། དུས་ཚོད་འདི་ལ་དཔག་ནས་ང་ཚོ་དངོས་གནས་དུས་ཚོད་ཅིག་བཟོས་ནས་ཆུ་ཚོད་1ཆུ་ཚོད་2བཟོས་ནས་ཅིག་དངོས་གནས་ཁོ་རང་ཅིག་ཕྱག་འཚལ་ཡ་དང་ད་ཅིག་ཕྱག་འཚལ་ཡ་གི་ད་མདོར་བསྡུས་ནས་ཅིག་ཞུ་བ་ཞིག་ཡིན་ན་ལུས་ཀྱི་སྒོ་ནས་ཕྱག་འཚལ་ཡ་དེ་ལུས་ཀྱི་སྡིག་པ་སྦྱོང་བརྡར་གྱི་ཆེད་དུ་རེད། ངག་གི་སྒོ་ནས་བསྟོད་པ་འདོན་ཡ་དེ་ངག་གི་སྡིག་པ་སྦྱོང་བརྡར་གྱི་ཆེད་དུ་རེད། ཡིད་ཀྱི་སྒོ་ནས་སེམས་བསྐྱེད་སྐྱེ་ཡ་དེ་ཡིད་ཀྱི་སྡིག་པ་སྦྱོང་བརྡར་གྱི་ཆེད་དུ་རེད། དེ་འདྲའི་ཞིག་གིས་ད་ང་ཚོའི་སྔོན་དུ་བྱང་ཆུབ་སེམས་ཀྱི་སྒོ་ནས་རྩིས་ཟིན་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་པ་ཐམས་ཅད་དག་པར་ཤོག་ཟེར་ནས་ཀུན་སློང་སྐྱོན་གྱིས་མ་གོས་པ་ཞིག་མར་གནང་ནས་དེ་ནས་སྐྱབས་འགྲོ་བསླབ་བྱ་དང་མ་འགལ་བ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། དེ་ནས་དེ་འདྲའི་ནང་བཞིན་གྱི་ག་ལེ་ག་ལེ་ང་ཚོ་ཆུ་ཚོད་2ཞིག་དངོས་གནས་ཁོ་རང་དུས་ཚོད་ཅིག་བཏོན་ནས་ཆོས་སྒྲུབ་པ་ཞིག་ཡིན་ན་ཡང་ང་ཚོ་དངོས་གནས་ཁོ་རང་སྐྱབས་འགྲོ་འབུམ་ཚར་དྲུག་ཚར། ད་སྐྱབས་འགྲོ་འབུམ་བསགས་པ་ཞིག་ན་འབུམ་ཚར་ཐུབ་ཀྱི་རེད། ག་ལ་ཉི་མ་གཅིག་ལ་ཟླ་བ་གསུམ་བཞི་ལ་ཚར་དགོས་དགོས་ཡོད་མ་རེད། ང་ཚོ་འཁོར་བ་ཐོག་མ་མེད་པ་ནས་སྡིག་པ་མང་པོ་ཞིག་བསགས་བསྡད་ཀྱི་ཡོད་རེད། སྡིག་པ་མང་པོ་ཞིག་བསགས་བསྡད་པའི་གང་ཟག་ཞིག་རེད། དེ་འདྲ་ཡིན་དུས་སྐབས་སུ་ད་དགེ་བ་འདི་རྒྱུན་སྐྱོང་དགོས་དགོས་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་དུས་ཚོད་ཆུ་ཚོད་2འདི་ལ་ད་ང་ཚོ་ཅིག་དུས་ཚོད་བཏོན་ནས་གང་ཐུབ་ཅི་ཐུབ་ཀྱིས་དགེ་བ་ལ་འབད་རྩོལ་བརྩོན་འགྲུས་བྱེད་སྟངས་དེ་འདི་དུས་ཚོད་རེད་ཟེར་ཞུ་ཡ་ཡིན། དེ་དམིགས་བསལ་ཞུས་བསྡད་མི་འདུག་ད་དུས་ཚོད་ལས་འདི་འདྲ་ཞིག་མ་གཏོང་དགོས་རེད་ཟེར་ཞུ་ཡ། ཆ་ཚང་ཐུགས་ལ་བཞག་རོགས་གནང་། ཕན་ཐོགས་ཡ་ན་ལག་ལེན་བསྟར་རོགས་གནང་། རེད་བ། ང་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་དེ་ཚོ་ཡག་པོ་གཟིགས་ཀྱི་འདུག་གཟིགས་པ་ཙམ་ལ་ཕན་ཐོགས་ཅི་ཡོད་མ་རེད། ང་ལ་ཅིག་རག་བསྡད་ཅི་ཡོད་མ་རེད། ངས་ཁྱེད་རྣམ་པ་ཐམས་ཅད་ལ་ཅིག་ཚིག་རེ་རེ་ཕན་ཐོགས་ན་བསམ་པའི་ཀུན་སློང་དཀྱུས་མ་མེད་པའི་གི་ངོས་ནས་མར་ཞུ་གི་ཡོད། དེ་ཆ་ཚང་གི་ཕན་ཐོགས་པ་ཡིན་ན་ལག་ལེན་བསྟར། ཕན་ཐོགས་པ་མེད་ན་དེ་ཀོ་བཏང་སྙོམས་སྒང་ལ་བཞག་བཞག་ན་འགྲིག་གི་རེད། རེད་བ། དེ་འདྲ་ཡིན་དུས་སྐབས་སུ་ཆ་ཚང་གི་ད་དུས་ཚོད་དེ་རང་གི་མི་ཚེ་ལ་ཤ་ཚ་དང་རང་གི་མི་ཚེ་བརྩེ་བ་ཡོད་ན་དུས་ཚོད་བཟོ་ཡ་ཡོད་རེད་ཟེར་ཞུ་ཡ་ཡིན། དེ་མང་པོ་ཞིག་ཞུས་བསྡད་མི་འདུག་ངའི་བསམ་ཚུལ་དང་ཟུང་དུ་འབྲེལ་དགོས་འདི་ཞུ་ཡིན།